ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་མ་འཇོན་ཡུན་རིང་སླར་ཡང་སྐུ་ཁམས་བཟང་ཞུ་རྒྱུ་ཡིན། དེ་ནས་ད་དེ་རིང་འདིར་སྐོར་སྤོབས་པའི་གནད་དོན་ག་རེ་ཐོག་ལ་ཞུ་རྒྱུ་ཡིན་ཟེར་ན། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ད་ཛ་དྲག་གི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ལ་ཡིན། ད་དེའི་གི་ཐོག་ལ་དམིགས་བསལ་གྱི་བརྙན་ཐུང་དེ་འདྲའི་འདི་ལ་མ་བཞག་ནས་དུས་ཡུན་གང་ལ་གང་འཚམ་ཅིག་འགྲོ་སོང་། དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ད་དེ་གཉིས་ཀྱི་བར་གྱི་དམག་འཁྲུག་དོན་རྐྱེན་དེ་ནི་སྤྱིར་བཏང་འདྲ་གྱི་མ་གཞི་དམིགས་བསལ་གྱི་ཡོང་རྒྱུ་ཟེར་གྱི་མི་འདུག་དེ་དུས་ད་སྤྱིར་བཏང་དེ་ཚོ་ཡིན་ན་ཁོ་དེ་ནི་འཛམ་གླིང་གི་རྒྱལ་སྤྱིའི་གསར་འགྱུར་རེད། དེ་ནི་དེ་མ་ཡིན་པ་གི་ད་དེང་རབས་ཡིན་ན་ཁོ་འཕྲུལ་ཆས་ཀྱི་དུས་རབས་ཟེར་ན་མི་འདུག་དེ་འདྲ་ཅིག་རེད་ཚར་དུས། དེ་ནི་སྤྱི་ཚོགས་དྲ་རྒྱ་དེ་ཚོ་ནང་ད་ཁོ་བརྙན་དང་དེ་ནས་རྩོམ་ཡིག་ད་འདྲ་མི་འདྲ་མང་པོ་ཅིག་སྤེལ་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་དེ་ཚོ་ཐོག་ལ་རྣམ་པ་ལྷན་རྒྱས་ཚོ་བོད་སྐད་ཨ་ནི་མཁྱེན་རྟོགས་ཏན་ཏན་ཡོད་ཀྱི་རེད་དྲན་གྱི་འདུག་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གི་གསར་འགྱུར་དམིགས་བསལ་གྱི་ཐོན་ཡ་མི་འདུག་དེ་ཡིན་དུས་ཨ་ནི་ད་ལྟ་བར་དུ་བཀོད་ཐུབ་མ་སོང་། ད་དེ་རིང་བཀོད་རྒྱུ་དེ་ཅི་ཡིན་ཟེར་ན། དེ་ནི་ད་དེའི་གསར་འགྱུར་དེ་དམིགས་བསལ་གྱི་ཆགས་བསྡད་ཤག་ད་ཕྱི་ཟླ་11པའི་གི་ཚེས་པ་7ཡི་ཉིན་མོ་ལ་ད་འཛམ་གླིང་གི་གསར་འགྱུར་ཆེ་ཁག་ཟེར་ན་མི་འདུག་ཁུངས་ལྡན་གྱི་གསར་འགྱུར་ནང་ལོགས་ནས་ད་བཤད་སྟངས་བྱས་པ་ཡིན་ན། ཨ་ནི་ཅིག་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་གྱི་དམག་འཁྲུག་གི་ཛ་དྲག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ནི་ད་ཡུ་ཁུ་རེན་ནང་ལོགས་ལ་ད་ཅིག་གནས་ཚུལ་ངན་པ་ཅིག་བྱུང་ཡོད་པ་ཟེར་གི་རེད་པ། ད་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཡིན། དེ་ནི་དེ་ག་རེ་ཐོག་ལ་ཤོད་རྒྱུ་ཡིན་ཟེར་ན། ད་ཁོ་གནས་ཚུལ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་ནང་ལོགས་ལ་ཡིན་ན་ཅིག་དེ་སྔོན་བྱུང་མྱོང་མེད་པའི་ཟེར་ན་གནས་ཚུལ་དེ་འདྲ་ཅིག་རེད་ཤག་ཨ་ནི་དེ་དང་མཉམ་དུ་ལ་ད་ལྟ་ར་ཤི་ཡ་གི་དམག་དཔུང་དམག་སྡེ་ཟེར་ན་མི་འདུག་ད་དེ་འདྲ་ཅིག་འདུག་དེ་ལ་ཡིན་ན་ཝེག་ནར་གུ་རུབ་ལབ་ཀྱི་འདུག་དེའི་ད་དམག་སྡེ་དེ་འདྲ་ཅིག་རེད་ཤག་ཨ་ནི་དེའི་ད་ལྟ་ར་ཤི་ཡ་གི་ཕལ་ཆེར་གྲོང་ཁྱེར་ཆེན་པོ་ཞིག་ཡོངས་སུ་བཟུང་ཞིག་དེ་ནི་ཨེས་ཊི་པི་ཊར་སི་བྷག་ལབ་ཡ་ཞིག་ཡོད་རེད་བ། སྔོན་མ་ཁོང་ཚོ་གི་དཔལ་འབྱོར་གྱི་བགྲོ་གླེང་ཆེན་པོ་ཅིག་དེ་ནང་ཚོགས་སོང་བ། འོ་དེའི་ནང་ལ་དམིགས་བསལ་གྱི་ཁོང་ཚོ་གི་ད་ཅིག་ད་ལྟ་གི་དམག་སྡེ་དེ་གི་ལས་ཁུངས་དམིགས་བསལ་གྱིས་བཙུགས་ཡོད་པ། འོ་དེ་གཉིས་ཀྱི་ད་སྐོར་ལ་མར་ཞུ་རྒྱུ་ཡིན། ཨ་ནི་ཕྱི་ཟླ་11པའི་གི་ཚེས་པ་7ཉིན་མོར་ད་གསར་འགྱུར་ནང་ལོགས་ལ་བཀོད་པ་ལྟ་བ་ཡིན་ན། ཨ་ནི་ད་ཡུ་ཁུ་རེན་གྱི་ད་རྒྱལ་ས་ཁིབ་ལབ་ཡ་དེ་དང་དེ་མ་ཡིན་པ་གི་ནི་ཡུ་ཁུ་རེན་གྱི་ས་ཆ་ཟེར་ན་མི་འདུག་ས་ཁུལ་ཟེར་ན་མི་འདུག་བདུན་ཡོངས་སུ་རྫོགས་པ་ལ་ཨ་ནི་ཅིག་ད་ཁོ་གློག་ཧ་ལམ་མེད་པའི་བཟོ་ལྟ་འདྲ་ཅིག་ད་དེ་འདྲ་གི་གནས་སྟངས་ཅིག་ཆགས་ཤག་དེ་དུས་ད་རྣམ་པ་ལྷན་རྒྱས་ཚང་མ་གི་མཁྱེན་གསལ་ལྟར་རེད། དེ་རིང་ཁ་སང་ད་ཁོ་མི་གི་འཚོ་བའི་གི་ཁྲོད་དུ་གློག་ཟེར་ཡ་དེ་མེད་སོང་བ་ཡིན་ན། ད་ཁོ་དངོས་གནས་དྲང་གནས་ཀྱི་ཅིག་གཞི་རྩའི་གི་དགོས་མཁོ་ཅིག་མེད་སོང་བའི་བཟོ་ལྟ་འདྲ་ཅིག་ད་དེ་འདྲའི་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། གློག་ཟེར་ཡ་དེ་ད་དེང་སང་གི་འཚོ་བའི་ཐོག་ནས་བཤད་རྒྱུ་ན། དེ་འདྲ་ཙམ་པ་ད་ཁོ་གློག་དེ་ནི་ཅིག་ཡུ་ཁུ་རེན་གྱི་རྒྱལ་ས་གཙོས་པའི་གི་གཞན་པ་ས་ཁུལ་བདུན་ཚོའི་ནང་ལོགས་ལ་ནི་ཧ་ལམ་ད་མེད་པར་ཆགས་ཡ་ཟེར་གི་རེད་བ། ད་དེ་འདྲའི་བཟོ་ལྟ་འདྲ་ཅིག་གནས་ཚུལ་ཅིག་ཐོན་ཤག་དེ་འདྲ་ཙམ་པ་ད་དེའི་གི་ཐོག་ལ་ནི་ཡུ་ཁུ་རེན་སྲིད་གཞུང་ངོས་ནས་ག་རེ་ཟེར་གི་འདུག་ཟེར་ན། ད་དེ་འདྲ་ཡོང་ཡ་དེ་ནི་དེ་སྔོན་ལ་ད་ར་ཤི་ཡ་གི་འབར་མདེལ་མང་པོ་བརྒྱབ་ཡོད་རེད་བ། དམིགས་བསལ་གྱི་དེ་སྔོན་ཡུ་ཁུ་རེན་གྱི་ད་ལྟ་ནུས་ཤུགས་དེ་ཚོ་ད་བཟོ་སྐྲུན་བྱེད་ས་གི་མ་རྩ་བཟོ་གྲྭ་དེ་འདྲ་ཡོད་རེད་བ། དེ་འདྲ་ཚོ་ལ་ནི་འབར་མདེལ་མང་པོ་བརྒྱབ་ཡ། ད་ཁོ་ར་ཤི་ཡ་གི་ཡུ་ཁུ་རེན་ནང་ལོགས་ལ་གང་བྱུང་མང་བྱུང་ད་འབར་མདེལ་དེ་འདྲ་བརྒྱབ་ཡོང་གི་འདུག་བ། ཁོ་དམག་མི་ཙམ་མ་ཟད་དེ་ནི་འབྲེལ་བ་ཅི་ཙམ་མེད་པའི་གི་ནི་མི་མང་དཀྱུས་མ་དེ་ཚོ་དམིགས་བསལ་གྱི་ཕྲུ་གུ་དེ་འདྲ་ཡན་ཆད་ལ། ཨ་ནི་རྦད་དེ་ཁོ་རང་འབར་མདེལ་བརྒྱབ་བསད་རྒྱུ་རེད། རྨས་རྒྱུ་རེད། དེ་འདྲ་ཧ་ལས་པ་བྱེད་ཀྱི་འདུག་བ། དེ་ཚོ་ལྟ་ཡོང་དུས་ད་ང་ཚོ་ཚང་མ་མི་གཅིག་ཡིན་པའི་ཆ་ནས་དངོས་གནས་དྲང་གནས་མི་སྤྱོད་ལས་འདས་པའི་གི་བྱ་བ་ཟེར་ན་མ་འདུག་ད་དེ་འདྲ་འདྲ་ཅིག་མ་གཞི་བྱེད་ཡོང་རྒྱུ་ཡོད་རེད་བསམ་གི་མི་འདུག་འོ་དེ་འདྲ་གི་ཧ་ལས་པ་གི་བྱེད་སྟངས་སྡུག་པོ་བྱེད་ཀྱི་འདུག་བ། ར་ཤི་ཡ་གི་དམག་དཔུང་བཙན་རྒོལ་བྱེད་ལུགས་དེ། དེ་ང་ཚོ་ཚང་མ་གི་ཤེས་ས་རེད། ད་དེ་ལས་ཁ་ཤས་ཀྱིས་ཡང་ཡ་རབས་མ་རབས་ཡ་རབས་དང་བཟང་རབས་མང་པོ་བཤད་བསྡད་ཀྱི་འདུག་བ། དེ་ཚོ་བསམ་བློ་གཏོང་དགོས་དེ་གནད་འགག་རེད། ང་ཚོ་ཚང་མ་མི་གཅིག་ཡིན་དུས་མི་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཟེར་ཡ་དེ་ང་ཚོ་ཚང་མ་གཅིག་མཚུངས་པ། མི་ཚང་མ་གཅིག་མཚུངས་ཡིན་པ་ཅིག་འདྲ་མཉམ་ཡིན་པ་ཅིག་མང་པོ་ཅིག་བཤད་བསྡད་ཡ་དེ་ཐུག་ས་དེ། ང་ཚོ་མི་སོ་སོ་གི་བསམ་བློ་དེ་གི་བདེ་སྐྱིད་སྒྲུབ་ཡ་ལ་དོན་གཉེར་བྱེད་ཀྱི་ཡོད་པ་དང་། སྡུག་བསྔལ་མི་འདོད་པ་ལ་ཨ་ནི་ང་ཚོ་གི་གཡོལ་ཐབས་བྱེད་ཡ་ཟེར་གྱི་ཡོད་རེད་བ། དེ་ཚང་མ་གཅིག་མཚུངས་རེད། དེ་ཡིན་ཙང་མ་ར་ཤི་ཡ་སྲིད་གཞུང་ངོས་ནས་བཙན་རྒོལ་བྱེད་སྟངས་དེ་ཚོ་ཡིན་ན་ཧ་ལས་པ་གི་ཐབས་སྐྱོ་བོ་ཅིག་རེད་འདུག་བ། ཁོ་ད་དམག་ས་ལ་དམག་དང་དམག་འཛིང་ནས་དེ་ནི་ཁོ་རྒྱལ་ཕམ་བྱས་ཟེར་ན་ཁོ་དེ་དམག་གི་དོན་དག་ངོ་མ་ཅིག་རེད་བ། ཡིན་ན་ཡང་ད་དམག་དཔུང་དང་རྩ་བ་ཉིད་ནས་འབྲེལ་བ་མེད་མཁན་གྱི་དེ་ནི་ད་མི་སེར་དཀྱུས་མ་དེ་ཚོ་ག་ཚད་ཚད་ཅིག་ད་སྡུག་སྦྱོང་གཏོང་གི་འདུག་ཨ་ནི་རྨས་སྐྱོན་བཟོ་གི་འདུག་སྡུག་བསྔལ་བཟོ་གི་འདུག་དེ་ཚོ་ལ་ལྟ་བ་ན་ཨ་ནི་ར་ཤི་ཡ་གི་བྱེད་ལུགས་བྱེད་སྟངས་དེ་ཚོ་ཧ་ལས་པ་གི་ཐབས་སྐྱོ་བོ། ད་ང་ཚོས་ཤེས་བསྡད་མི་དགེ་བ་དང་སྡིག་པ་ཟེར་ཡ་མང་པོ་ཅིག་ཡོད་རེད། ད་དེ་ཚོ་ལྷག་ཙམ་བྱེད་ཡོང་རྒྱུ་ཡོད་རེད་དྲན་གི་མི་འདུག་དེ་འདྲ་ར་ཤེས་གི་འདུག་དེ་ནི་ཙམ་པ་ར་ཤི་ཡ་གི་གང་ལྟར་ཅིག་འབར་མདེལ་དེ་འདྲ་གང་བྱུང་མང་བྱུང་ད་རྒྱག་ཡོང་གི་ཡོད་རེད། ག་བར་ཕོག་ན་དེ་ལ་ཕོག་བཅུག་ཡ་མེད། ད་འདི་ལ་ཕོག་ན་ཉན་ས་མ་རེད་བསམ་ཡ་དེ་འདྲ་རྩ་བ་ཉིད་ནས་མེད་པའི་ཐོག་ནས་ནི། ད་གང་བྱུང་ག་ཕོག་ཕོག་རྒྱག་ཡོང་གི་ཡོད་རེད་བ། དེ་ནི་ཙམ་པ་ད་དེ་འདྲ་སྔོན་མ་རྒྱབ་ཡོད་རེད། ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ད་ལྟ་ཡུ་ཁུ་རེན་ནང་ལ་ནུས་ཤུགས་འཛུགས་སྐྲུན་བྱེད་ས་གི་བཟོ་གྲྭ་དེ་འདྲ་ཟེར་གི་རེད་བ། དེ་ལས་འོང་དུས་ཙམ་པ་ནི་ད། ཡུ་ཁུ་རེན་སྲིད་གཞུང་ངོས་ནས་ཅི་ལབ་ཡོད་རེད་ཟེར་ན། ད་ར་ཤི་ཡ་གི་དམག་དཔུང་བཙན་རྒོལ་ཟེར་ན་མི་འདུག་དེ་གི་དེ་འདྲའི་ད་འབར་མདེལ་མང་པོ་ཅིག་བརྒྱབ་ནས་སྔོན་མ། ཨ་ནི་རིམ་བཞིན་ཨ་ནི་ཁོང་ཚོ་གི་ད་ཁོ་ནུས་ཤུགས་འཛུགས་སྐྲུན་བྱེད་ཡ་དེ་ཚོ་ཨ་ནི་ཉམས་པར་སོང་ནས་དེ་ནི་ད་གློག་དེ་དེ་འདྲ་མེད་སོང་བའི་རྒྱུ་མཚན་ཟེར་གི་རེད་བ། ད་དེ་དེ་འདྲ་ཅིག་ལ་ཐུག་ཡོད་རེད་ཟེར་དེ་བཤད་ཡོང་གི་ཡོད་རེད། དེ་ཞུ་ཡོང་པ་དང་ནི་ཁེར་སོན་ལབ་ཡ་ཅིག་ཡོད་རེད་བ། དེ་སྔོན་ནི་ཁོ་ར་ཤི་ཡ་གི་མང་མོས་འོས་བསྡུ་ཟེར་ན་མི་འདུག་ཁོང་ཚོ་གི་ད་དོན་དངོས་ཐོག་ནས་བཤད་པ་ཡིན་ན་ད་དེ་ཁོང་ཚོ་གི་མེ་མདའ་གི་སོ་ཁ་འོག་ཟེར་ན་མི་འདུག་དེ་འདྲ་གི་འོག་ནས་བཙན་དབང་གི་འོག་ནས་ཅིག་འོས་བསྡུ་བྱས་པའི་བཟོ་ལྟ་འདྲ་ཅིག་ཆགས་ཡོང་གི་འདུག་བ། དོན་དངོས་ཐོག་ནས་བཤད་ན། ད་དེ་འདྲའི་ཡུ་ཁུ་རེན་གྱི་ས་ཆ་གཞི་རྩ་ནས་ཁོང་ཚོ་གི་མང་མོས་འོས་བསྡུ་ཟེར་དེ་གང་ལྟར་དེ་འདྲ་བྱེད་ཡག་གི་ས་ཆ་ཅིག་རེད་བ། ཁེར་སོན་ལབ་ཡ། ཨོ་དེའི་ནང་ལོགས་ལ་ཨ་ནི་ཆུ་དང་གློག་དེ་འདྲ་མེད་སོང་བ། དེ་བཤད་ཡོང་འདུག་དེ་བཤད་ཡོང་དུས་ཙམ་པ་ཨ་ནི་དེ་ཚོ་བྱེད་ཡ་དེ་ཨ་ནི་བྱེད་མཁན་གཙོ་བོ་དེ་ཡུ་ཁུ་རེན་རེད་ཟེར་ར་ཤི་ཡ་སྲིད་གཞུང་ངོས་ནས་ཡར་ལ་ད་སྐྱོན་འཛུགས་བྱེད་ཡ་དེ་འདྲ་ཅིག་ཆགས་ཡོང་གི་འདུག་ཡིན་ན་ཡང་ང་ཚོ་གི་བསམ་བློ་གཏོང་དགོས་པ་གཅིག་དེ་ཅི་རེད་ཟེར་ན། ད་ཡུ་ཁུ་རེན་ནང་གི་རྒྱལ་ས་གཙོ་བོ་ཁིབ་ལབ་ཡ་དེའི་དང་དེ་མ་ཡིན་པ་གི་ས་གནས་ས་ཁུལ་བདུན་ཙམ་ནང་ལོགས་ལ་ཨ་ནི་གློག་དེ་འདྲ་ཧ་ལམ་ད་མེད་པའི་འདྲ་ཅིག་དེ་འདྲ་ཅིག་རེད་ཤག་ད་བརྒྱ་ཆ་ཁ་ཤས་འདྲ་ཅིག་ཡོད་ན་མ་གཏོགས་པའི་གི་ད་ཚང་མ་མེད་པ་ཆགས་ཡ་ཟེར་གི་རེད་བ། དེ་འདྲའི་ཆགས་ཡ་དེ་ནི་ཡུ་ཁུ་རེན་སོ་སོ་གི་དེ་འདྲའི་བཟོ་གི་རེད་པས་ཟེར་ཡ་དེ་དྲི་བ་ཅིག་རང་ཉིད་ཀྱི་སླེབས་ཡོང་གི་རེད་བ། ཡིན་ན་ཡང་ད་ར་ཤི་ཡ་སྲིད་གཞུང་ངོས་ནས་དེའི་འདྲ་གཟབ་ཡ་དེ་རྦད་དེ་ཨ་ནི་ཡུ་ཁུ་རེན་གྱིས་བྱས་རེད་ཟེར་ནས་ཚུར་སྐྱོན་འཛུགས་བྱེད་ཡ་ཅིག་འོ་དེ་འདྲ་ཅིག་བཤད་ཡོང་གི་འདུག་དེ་འདྲ་ཙམ་པ་ནི་ཁོ་དེ་དང་འབྲེལ་བའི་གི་ཐོག་ནས་ནི་ཡུ་ཁུ་རེན་གྱི་ད་ལྟ་ཁིབ་གྲོང་ཁྱེར་དེ་གི་འགོ་པ་མེ་ཡོ་ལབ་ད་ལྟ་ཁོང་ཚོ་ཁོ་དེ་གི་ནི་དེ་ནང་ལོགས་གི་མི་ད་མི་སེར་རྣམ་པ་ཚང་མ་ཨ་ནི་ཅིག་གློག་དེ་རྦད་དེ་མེད་པ་མ་ཆགས་སྔོན་ལ་ཨ་ནི་ཅིག་སོ་སོ་ད་ཅིག་ག་རེ་ལབ་དགོས་རེད། སྲོག་མགོ་ཐོན་ཡ་ཟེར་ན་མི་འདུག་ཨ་ནི་སོ་སོ་ད་ཉེན་སྲུང་བྱེད་ཡག་ཆེད་དུ་ཟེར་ན་མི་འདུག་ཨ་ནི་གང་བྱུང་བྱུང་འགྲོ་དགོས་རེད་ཡག་གི་དེ་འདྲ་གི་ནན་སྐུལ་བྱས་ཡོང་གི་འདུག་དེ་ལབ་པ་དང་ནི་ད་གཙོ་བོ་གཅིག་དེ་ག་རེ་རེད་འདུག་ཟེར་ན་ནི། ད་ལྟ་ར་ཤི་ཡ་གི་ད་རྡོག་རྡོག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དེ་ད་ཡུ་ཁུ་རེན་སྲིད་གཞུང་ངོས་ནས་ལབ་ཡོང་གི་ཡོད་རེད། ཨ་ནི་དྲོད་དང་གློག་དང་ཨ་ནི་ཆུ་ད་གཏོང་ཡ་ཟེར་ཡ་ཅིག་རེད་བ། དེ་ཚོ་ཚང་མ་རྦད་དེ་མེད་པ་ལ་བཀག་འགོག་བཟོ་ཡ་བྱས་ནས་ཨ་ནི་ཁོང་ཚོ་ཚང་མ་ད་ཅིག་རྦད་དེ་ཤི་བཅུག་ཡ་ཡང་ན་བསད་ཡ་ཟེར་གི་རེད་བ། ད་དེ་འདྲ་གི་དམིགས་ཡུལ་དེ་ནི་ཁོང་ཚོ་གི་གཙོ་བོ་དེ་རེད་ཟེར་ནས་ད་དེ་འདྲ་ཅིག་བཤད་ཡོང་གི་འདུག་དེ་འདྲ་ཙམ་པ་ཨ་ནི་ཁོང་ཚོ་ངོས་ནས་ད་ལྟ་བར་དུ་ད་ཅིག་དེ་ལས་སྲུང་སྐྱོབ་བྱེད་ཡ་ཟེར་ན་མི་འདུག་རྒོལ་ལན་སློག་ཡ་ཟེར་ན་མི་འདུག་དེ་འདྲ་བྱེད་ཡ་ད་རུང་ཡ་བྱེད་ཡ་ཡིན། ཨ་ནི་ད་རེས་ཀྱི་གནད་དོན་དེ་ཨ་ནི་རྒྱལ་ས་གཙོས་པའི་གི་ས་ཁུལ་བདུན་དེ་འདྲའི་གློག་དེ་འདྲའི་རྦད་དེ་དགོས་རོགས་མེད་པའི་ད་ཧ་ལམ་མེད་པ་ཆགས་ཟེར་ན་ད་དེ་འདྲ་འདྲ་པའི་རྦད་དེ་ནག་ཁུང་ཆགས་འདུག་བ། དེ་གོ་བརྙན་ཁོ་རང་མཐོང་ཡ་དེ་འདྲ་འདུག་བ། འོ་དེ་འདྲའི་ཆགས་ཡ་དེ་ནི་གཙོ་བོ་དེ་ད་ཀྱི་ར་ཤི་ཡ་སྲིད་གཞུང་གི་ངོས་ནས་དེ་ནི་འབར་མདེལ་དེ་ཚོ་དམིགས་བསལ་གྱི་ཁོང་ཚོ་གི་ནུས་ཤུགས་སྤེལ་ས་ད་ནུས་ཤུགས་སྤེལ་ས་དེ་ཚོ་ནུས་ཤུགས་སྤེལ་ས་བཟོ་གྲྭ་དེ་ཚོ་ཡིན་ན་ནུས་ཤུགས་ད་དྲོད་དང་གློག་དང་ཨ་ནི་ཆུ་ད་སྒོ་འབྲེལ་བྱེད་ས་ཟེར་ན་མི་འདུག་དེ་ཚོ་ཚང་མ་བེད་སྤྱོད་གཏོང་ཡ་ཡོད་རྒྱུ་དེ་ཚོ་གི་ནུས་ཤུགས་སྤེལ་ས་ཅིག་རེད་འདུག་ཡོད་རེད་བ། ད་དེ་ཚོ་ལ་ཁོང་ཚོ་གི་ནི་ད་འབར་མདེལ་དམིགས་ནས་དེ་ཚོ་ལ་བརྒྱབ་ནས་དེ་ཚོ་མེད་པ་ཆགས་སོང་ན་ད་ཁོ་རང་བཞིན་གྱི་མི་གི་འཚོ་བ་ནང་ལ་དཀའ་ཁག་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད་བ། འོ་དེ་དེ་འདྲའི་གཙོ་བོ་དམིགས་ཡུལ་ཟེར་ནས་ནི་དེ་འདྲ་བརྒྱབ་ནས་ནི་བྱུང་བ་རེད་ཟེར་ནས་དེ་བཤད་ཡོང་དུས་དེ་བཤད་ཡོང་དུས་ད་དེ་ཧ་ཅང་གི་ཉེན་ཚབས་ཆེན་པོ་ཅིག་ད་ལྟ་ཡུ་ཁུ་རེན་སྲིད་གཞུང་དང་མི་མང་ཚོ་ལ་ད་དཀའ་ངལ་ཆེན་པོ་ཅིག་འཕྲད་པ་དང་ཉེན་ཚབས་ཆེན་པོ་ཅིག་ཡིན་པ་དེ་འདྲ་ཅིག་རེད་ཤག་ད་ ད་གོང་དུ་ཞུས་པ་ནང་བཞིན་གྱི་དེ་རིང་ཁ་སང་གི་སྤྱི་ཚོགས་འདི་ནང་མི་གི་འཚོ་བའི་ནང་ལོགས་གློག་མེད་སོང་ན་ད་ཧ་ལས་པ་གི་དཀའ་ངལ་ཆེན་པོ་ཅིག་ཆགས་ཚར་བ། ད་གློག་ཟེར་ཡ་འདྲ་དང་དྲོད་ཟེར་ཡ་འདྲ་ཆུ་ཟེར་ཡ་དེ་ཚོ་ད་དམིགས་བསལ་གྱི་གྲོང་ཁྱེར་དེ་འདྲ་ནས་ཡིན་ན་ཁོ་ཆུ་ཟེར་ཡ་དེ་ཚོ་ད་ཁོ་ག་རེ་ལབ་དགོས་རེད། ང་ཚོ་བོད་ཀྱི་རྩྭ་ཐང་གི་རྫ་ཆུ་ཟེར་ཡ་འདྲ་དང་དེ་འདྲའི་གི་རང་བཞིན་གྱི་འབྱུང་བསྡད་ཡ། ཨ་ནི་ཐག་ཉེ་བོ་ནས་ལེན་ཆོག་དེ་འདྲ་མ་རེད་པ། ད་ཆུ་དེ་ཚོ་གློག་གི་བརྒྱུད་ནས་དེ་ནས་ནུས་ཤུགས་ཀྱི་བརྒྱུད་ནས་དེ་ནས་ཆུ་ས་ཁུལ་ས་ཁུལ་ལ་འདྲེན་འགྲོ་གི་ཡོད་རེད་པ། ད་ནུས་ཤུགས་དེ་ཚོ་ཚང་མ་མེད་པ་བཟོས་སོང་ན་དེ་ནས་མི་ཚང་མ་ད་ཆུ་མི་རག་ཡ། དེ་ནས་གློག་མེད་ཡ། དེ་འདྲ་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་དཀའ་ངལ་ཧ་ལས་པ་གི་དེ་འདྲ་གི་ཅིག་སྤྱི་ཚོགས་ནང་ནས་འཚོ་བ་སྐྱེལ་སྟངས་ཐོག་ནས་བཤད་ཀྱི་ན་ཧ་ལས་པ་ཅིག་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་ཙམ་པ་ད་དེ་ཚོ་ཚང་མ་མེད་པ་བཟོ་ཡ་ཆེད་དུ་ཨ་ནི་དེ་ཚོ་ལ་རྐང་བཙུགས་ནས། ད་ཁོ་ག་རེ་ལབ་དགོས་རེད། ཁོང་ཚོ་གི་དམིགས་ཡུལ་ཟིན་ནས་དེ་ཚོ་གཏོར་སྐྱོན་གཏོང་ཡར་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་ནས། ད་དེ་ཡུ་ཁུ་རེན་སྲིད་གཞུང་ངོས་ནས་དེ་འདྲ་ཅིག་ལབ་ཡོང་གི་འདུག་དེ་ཡིན་དུས་ཙམ་པ་ད་ད་ལྟ་བར་དུ་གནས་སྟངས་དེ་ཧ་ལས་པ་གི་ཛ་དྲག་པོ་ཅིག་ཆགས་པ་དེ་འདྲ་བཤད་གི་འདུག་ད་ལྟ་ཡུ་ཁུ་རེན་ནང་ལོགས་ལ་གློག་མེད་ཡག་གི་ད་གནས་ཚུལ་ཅིག་འདུག་བ། འོ་དེ་དེ་འདྲ་ཅིག་རེད་ཤག་དེ་འདྲ་མཉམ་དུ་ལས་ནི་ག་རེ་ཤོད་ཀྱི་ཟེར་ན། ད་ལྟ་ཝེག་ནོ་གུ་རུབ་ལབ་ཡ་ཅིག་ཨ་ནི་དམག་དཔུང་གི་སྡེ་ཁག་ཅིག་རེད་ཤག་དེའི་ནང་ནས་ར་ཤི་ཡ་གི་དམག་དཔུང་གི་སྡེ་ཁག་ཅིག་རེད་ཤག་ཨ་ནི་དེའི་གི་ད་ལྟ་ཡན་ལག་ཟེར་ན་མི་འདུག་གང་ལྟར་དེ་མང་པོ་ཅིག་ཡོད་ས་རེད། ཨ་ནི་དེའི་གི་གཙོ་བོ་ཡན་ལག་ཅིག་ཡོད་རེད་བ། ཧེཌ་ཁོ་ཊར་ལབ་ར། འོ་དེའི་ཨ་ནི་ད་ལྟ་ཨེ་སི་ཊི་པི་ཊར་སི་བྷག་ལབ་ནས་ར་ཤི་ཡ་གི་གྲོང་ཁྱེར་དེའི་ནང་ལོགས་ལ་ནི་ཚུར་སྤོས་དེ་འདྲ་ཅིག་ཆགས་ཤག་ཨ་ནི་དེ་འདྲ་ཡིན་ན་དམིགས་བསལ་གྱི་ཅིག་ར་ཤི་ཡ་གི་བདེ་སྲུང་སྲུང་སྐྱོབ་བྱེད་མཁན་སྡེ་ཁག་ཅིག་ཡིན་པ་དང་། ཨ་ནི་དེ་སྔོན་ཡིན་ན་ཅིག་ག་ས་ག་ལ་མང་པོ་ལ་ཅིག་དམག་བཏང་ནས་དམིགས་བསལ་གྱི་ད་ཁོ་འཇིགས་སྐུལ་རིང་ལུགས་ཟེར་གི་རེད་བ། འོ་དེ་ཚོ་མཉམ་དུ་རྒོལ་ལན་སློང་ཡ་ད་ལྟ་མང་པོ་བྱེད་མཁན་གྱི་དེ་འདྲ་གི་དམག་དཔུང་སྡེ་ཁག་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ད་དེ་ས་ཆ་དེར་སྤོས་ནས་ནི་སྤོ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ར་ཤི་ཡ་སྲིད་གཞུང་གིས་ནི་ད་རྒྱལ་ཁབ་ཀྱི་བདེ་འཇགས་ཟེར་ཡ་དེ་སྔར་ལས་ལྷག་ཙམ་གྱི་ཡག་པོ་ཡོང་ཐུབ་ཡ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་བཤད་གི་འདུག་ད་དེ་གི་དམིགས་ཡུལ་འདྲ་གཙོ་བོ་དེ་ནི་ར་ཤི་ཡ་གི་རྒྱལ་ཁབ་དེ་བདེ་འཇགས་ངང་ནས་སྲུང་ཐུབ་ཡ་ལ་ནུས་པ་སྟོན་ཐུབ་ཡ་ལ་ནུས་པ་གོང་འཕེལ་གཏོང་རྒྱུ་ཟེར་ཡ་ཅིག་རེད་བ། འོ་དེ་ཡིན་པ་དང་། ཨ་ནི་ཁོ་ད་ལྟ་ར་ཤི་ཡ་གི་བདེ་འཇགས་ཀྱི་སྲིད་ཇུས་ཟེར་ཡ་ཅིག་རེད་བ། ཨ་ནི་དེའི་དམིགས་བསལ་གྱི་ཨ་ནི་མི་མང་ཚོ་ལ་སྔར་ལས་ལྷག་ཙམ་གྱི་ཅིག་སྤེལ་རྒྱུ་ཡིན་པ་ཟེར་ཡ་ཅིག་རེད་བ། འོ་དེ་འདྲ་ཅིག་བཤད་ཡོང་གི་འདུག་འོ་དེ་འདྲ་ཙམ་པ་ཨ་ནི་ཅིག་ད་ལྟ་གི་དམག་དཔུང་དེ་དེ་ལ་སྤོ་དགོས་ཡ་དེ་ཨ་ནི་ཅིག་ར་ཤི་ཡ་གི་བདེ་འཇགས་དེ་གོང་མཐོར་གཏོང་རྒྱུ་དང་དམིགས་བསལ་གྱི་མི་མང་དེ་ཚོ་སྲུང་ཡ་ཆེད་དུ་ཡིན་པ། དེ་ཡང་དམིགས་བསལ་གྱི་ད་ད་ལྟ་དམག་འཁྲུག་འགྲོ་བཞིན་པའི་གི་ཡུ་ཁུ་རེན་གྱི་དམག་དཔུང་ཚོ་ནི་ད་ཁོ་ག་རེ་ལབ་དགོས་རེད། དོ་ཕོག་མི་ཡོང་བ་སྲུང་སྐྱོབ་བྱེད་རྒྱུ་ཟེར་ཡ་དེ་ཡིན་པ། ཨ་ནི་ཁོང་ཚོ་གི་ད་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་ཅིག་དམག་དཔུང་སྤྱོད་རྒྱུ་ཟེར་ན་མི་འདུག་བཙན་རྒོལ་བྱེད་རྒྱུ་ཟེར་ན་མི་འདུག་དེ་འདྲ་ཡིན་པ། གང་ལྟར་དེ་འདྲ་སྐད་ཆ་བཤད་ཡོང་གི་འདུག་འོ་དེ་འདྲ་ཙམ་པ་ཨ་ནི་ད་ད་ལྟ་གི་དམག་དཔུང་སྡེ་ཁག་དེ་འདྲ་ཡིན་ན་དམིགས་བསལ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ། ཨ་ནི་བྱས་རྗེས་མང་པོ་བཞག་མྱོང་ཡོད་པ་ཟེར་ནས་དེ་འདྲ་ཅིག་ཡིན་པ་བཤད་ཡོང་གི་འདུག་དེ་འདྲ་ཙམ་པ་ཨ་ནི་དེའི་གལ་སྲིད་ད་ཡུ་ཁུ་རེན་ནང་ལོགས་ལ་བཙན་རྒོལ་བྱས་པ་ཡིན་ན་དེ་ནི་གནས་སྟངས་ག་རེ་ཆགས་སོང་། དེ་དང་འབྲེལ་བའི་གི་གནས་ཚུལ་མང་པོ་ཅིག་ང་ཚོ་ཤེས་རྒྱུ་ཡོད་རེད་བསམ་གི་འདུག་ཨ་ནི་དེ་བཞིན་གི་ད་ལྟ་ཡུ་ཁུ་རེན་གྱི་རྒྱལ་ས་གཙོས་དེ་ནི་ས་ཁུལ་གཞན་པ་བདུན་ཙམ་ནང་ལོགས་ལ་གློག་གི་དཀའ་ངལ་ཧ་ལས་པ་ཆེན་པོ་ཞིག་འཕྲད་བསྡད་པ། ད་ཁོ་དབྱིན་ཇིའི་ནང་ལབ་པ་ཡིན་ན་དེ་ལ་བྷི་ལེག་ཨའུ་ཊི་ལབ་འདུག་དེ་ལབ་དུས་ཙམ་པ་རྦད་དེ་ཨ་ནི་ཅིག་གློག་མེད་ནས་ད་ཁོ་ཡུལ་ལུང་དེ་ནང་ལ་དཀའ་ངལ་ཆེན་པོ་འཕྲད་ཡ་ཟེར་ཡ་ཅིག་རེད་བ། འོ་དེ་འདྲའི་བཟོ་ལྟ་འདྲ་ཅིག་རེད་ཡོང་གི་འདུག་དེ་ཡིན་ཙམ་པ་ཨ་ནི་དེ་ད་ལྟ་གནས་སྟངས་དེ་འདྲ་ཅིག་རེད་ཤག་ཨ་ནི་མུ་མཐུད་ནས་ང་ཚོ་གི་རྒྱལ་སྤྱིའི་གསར་འགྱུར་དེ་ཚོ་གཟིགས་པ་ཡིན་ན་ཨ་ནི་གནས་སྟངས་དེ་ཚོ་གསལ་པོ་ཆགས་ཡ། ཨ་ནི་གནས་སྟངས་ཡར་འགྲོ་གི་ཡོད་ན་སྡུག་གི་འགྲོ་གི་ཡོད་ན། དེ་དང་འབྲེལ་བའི་གི་ཡང་གནས་ཚུལ་མང་པོ་ཅིག་ཤེས་རྒྱུ་ཏན་ཏན་ཡོད་རེད་བསམ་འདུག་དེ་ཡིན་ཙམ་པ་ཨ་ནི་རྗེས་ཕྱོགས་ང་ཚོ་ཡང་མུ་མཐུད་ནས་མཉམ་དུ་བལྟ་བ་ཡིན་ན་གནས་ཚུལ་དམིགས་བསལ་དེ་འདྲའི་ཏན་ཏན་གི་ཐོན་གྱི་ཡོད་པ། ད་ལྟ་ཡུ་ཁུ་རེན་ནང་ལོགས་གློག་གི་དཀའ་ངལ་དེ་དང་མཉམ་དུ་ལ་ཨ་ནི་ཅིག་ད་ལྟ་གི་ར་ཤི་ཡ་གི་དམིགས་བསལ་གྱི་དམག་དཔུང་སྡེ་ཁག་འོ་དེ་ཚོ་གི་ཐོག་ལ་ཐོན་གྱི་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།